ཨོ་ཚང་མ་ཚོ་བཀྲ་ཤིས་བདེ་ལེགས། ཏོག་ཙམ་རྗེས་ལུས་ཐེབས་སོང་ས་རེད་དགོངས་དག་དེ་རིང་ང་ཚོ་ཨ་ཅཱརྱ་འཛིན་གྲྭ་ལོ་རིམ་གཉིས་པ་ཚང་གི་དྲི་བ་དྲིས་ལན་བྱས་ཏེ་ཨོ་ལན་ཐོག་ང་ཚོ་བཟོ་ཡི་དེ་གི་ནི་དུས་ཚོད་དེ་ཏག་ཏག་བྱུང་མ་སོང་གཅིག་བྱས། གཉིས་པ་དེ་བསམ་བློའི་ནང་ལོགས་ལ་གྲ་སྒྲིག་འདྲ་ཅིག་བཟོ་བྱས། དེ་གྲ་སྒྲིག་དེ་བཟོ་ཐབས་མ་སོང་། དེ་ནས་དེ་འདྲ་ཅིག་ལྷག་སོང་བ། དེ་རྣམ་པ་ཚོར་དགོངས་སེལ་ཞུ་ཡ་ཡིན་ཏེ། དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། དོན་ཚན་གསུམ་པ་དེ་ཡིན། དེ་ནས་ནང་པའི་རླུང་འཕྲིན་ཁང་གིས་བཅར་འདྲི་ག་འདྲ་ཞིག་ཞུས་པ་རེད་ཟེར་ཞུས། ག་རེ་ཆེད་དུ་ཞུ་གི་ཡོད་ཟེར་ན་རྣམ་པ་ཚོ་གསལ་པོ་ཤེས་དགོས་ཡ་ཅིག་ལ་རྩོམ་རིག་ཆེད་དུ་ཞུ་གི་ཡོད། འདིའི་ནང་ལ་ཡ་རྩོམ་རིག་གི་ལྟ་གྲུབ་དང་རྩོམ་རིག་གི་གཞུང་ལུགས་དང་རྩོམ་རིག་གི་ལག་ལེན་གྱི་ཐོག་ལ་དོ་སྣང་ཡོད་མཁན་དེ་ཚོ་ཏན་ཏན་དེ་ཚོ་ཕན་ཐོགས་ཀྱི་རེད་བསམ་པ་འདྲ་ཅིག་དྲན་གི་ཡོད། འོ་དེའི་ཐོག་ལ་ཞུ་གི་ཡོད། གནད་འགག་ཅིག་དེ། གནད་འགག་གཙོ་བོ་དེ་དེ་རེད་ད། ཨོ་བྱས་ཙང་དེ་ནས་ཁ་ཚོ་ཞུ་ཡ་གི་མཚམས་དེ་ནས་མ་བྱས་ཙང་མ་ཕྱི་དྲིལ་ལས་25་ཁྲིད་པ་རེད། མ་ཕྱི་དྲིལ་ལས་25་དེ་ཆགས་པ་རེད། དེ་དོན་ཚན་དང་པོ་དང་གཉིས་པ་གཉིས། དོན་ཚན་གསུམ་པ་དེ་བྱས་ཙང་ཨ་ནི་མ་ཕྱི་དྲིལ་ལས་25་དེ་རླུང་འཕྲིན་ནང་དྲི་བ་ག་འདྲ་བྱས་ནས་བྱུང་བ་རེད། དེའི་སྐོར་དེ་ཡིན། 2018་ལོ་གི་ཕྱི་ཟླ་2་པའི་གི་ཏ་རིག་25་6་ལ་རྡ་རམ་ས་ལ་ཤེས་རིག་གི་ཚོགས་ཆེན་དེ་རེད་ཤག་དེའི་གི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱིས་ཟླ་བ་བཞི་ལྔ་ལྔ་དྲུག་གི་སྔོན་ནས་ཨ་ནི་བོད་ཡིག་དགེ་རྒན་གཙོ་བོ་ཡིན་ས་དེ་ནི་དགེ་རྒན་400་ལྷག་ཙམ་ཅིག་འདུག་དེ་གའི་ལ་ཡ་ཨ་ནི་རྩོམ་རིག་གི་སློབ་སྦྱོང་སྤྲད་སྟངས། རྩོམ་རིག་གི་སློབ་ཚན་ཁྲིད་སྟངས་ཀྱི་ཐོག་ལ་གཏམ་བཤད་བཟོ་རོགས་གྱིས་ཟེར། དེའི་ཆེད་དུ་ཨ་ནི་རྡ་རམ་ས་ལ་སོང་རེད། དེ་ནས་ཏ་རིག་5་6་དེ་གའི་ལ་རྩོམ་རིག་གི་སློབ་ཁྲིད་བཟོ་ཚོ་ད་གང་དྲན་པ་དེ་ཞུས་པ་རེད། དེ་ཚོ་སྒྲ་སྒམ་ཟུར་ལ་ཡོད་རེད། དེ་ནས་དེ་ཚར་བའི་རྗེས་ལ་ནང་པའི་རླུང་འཕྲིན་ཁང་གི་འགན་འཛིན་ཨ་ནི་ང་ཚོ་ལ་བཅར་འདྲི་ཁ་ཤས་ཅིག་ཡོད་དེ་གདོང་ལེན་བཟོ་རོགས་གྱིས་ལབ། ང་གིས་ཨོ་ཡིན་དུ་དགའ་བསུ་ཡོད་ཟེར། དེ་ནས་ཁོང་ཚོ་གིས་བཅར་འདྲི་བཟོ་མཁན་མི་ཡང་སྔས་མ་ཝཱ་ར་ཎ་སི་ནས་ཐོན་རྒྱུ་ཨ་ཅག་ཡོད་ཟེར། ངེད་ཀྱི་སློབ་མ་ཁོང་གིས་ད་ཨ་ནི་བཅར་འདྲི་བཟོ་ཡ་དེ་ཚོ་དུས་ཚོད་སྒྲིག་རོགས་གྱིས་ཟེར་ནས། དེ་ནས་ང་ཚོ་དུས་ཚོད་སྒྲིག་དེ་ང་དེ་དུས་ཧ་ལོག་ཨ་ནི་ངས་ད་འདི་བེ་ཊི་རི་རྫོགས་ཟེར་ངས་འདི་ད་ག་ཟེར་ཐག་པ་དེ་ཁྱི་མེད། ད་རྫོགས་ཤིག་རྫོགས་ཤིག་མ་སྐད་ཡག་མ་རེད། དེ་ནས་བྱས་ཙང་ང་དུས་ཚོད་ལྷོད་ལྷོད་ཡིན། ག་རེ་ཟེར་ན་ཕྱི་ཟླ་3་པའི་གི་ཏ་རིག་1་2་ལ་འདི་ཝཱ་ར་ཎ་སི་གི་ཨ་ཅཱརྱ་འཛིན་གྲྭ་ལ་དགེ་ཆོས་ཆེན་མོའི་གི་དེ་ཡོད། གཏམ་བཤད་དེ་ཡོད། དེའི་བར་དུ་མ་གཏོགས་ལྷོད་ལྷོད་བྱེད་དེ་ད་ང་ལྷོད་ལྷོད་ཡིན་དྲན་དེར། དེ་ང་ག་འདྲ་ཧ་ལོག་འདུག་ཟེར་ན་ཕྱི་ཟླ་2་པ་གི་ཏ་རིག་28་ནས་དུས་ཚོད་རྫོགས་འགྲོ་གི་འདུག་ཏ་རིག་29་མི་འདུག 10་མི་འདུག་ཚེས་པ་1་མི་འདུག་ང་ལྷོད་ལྷོད་བཟོ་ད་ཧ་ལོག་དེ་ནས་ཁོང་ཚོ་དེ་ས་བཅར་འདྲི་གདོང་ལེན་བཟོ་ཡ་ད་ཁག་གཉིས་རེད། དང་པོ་དེ་རྩོམ་རིག་དང་འབྲེལ་བའི་ཐོག་ནས། གཉིས་པ་དེ་གཞས་ཚིག་བཟོ་ཡ་གི་ཐོག་ནས་རེད། དེ་ནས་ཁྱེད་ཚོ་རྩོམ་རིག་དང་པོ་དེ་ཡང་གཙོ་ཆེ་བ་དེ་དེ་རེད། སྤྱིར་བཏང་གི་བོད་པའི་རྩོམ་རིག་དང་འབྲེལ་བ། གཉིས་པ་དེ་ངས་བྲིས་བསྡད་ཡ་གི་རྩོམ་རིག་གི་ལོ་རྒྱུས་ཆེན་མོ་འདི་དང་འབྲེལ་ནས་བྲིས་པ་རེད། དེ་དང་འབྲེལ་ནས་བྲིས་པའི་སྐབས་དང་ཁྲིད་ཀྱི་དེ་ཁོང་གིས་མ་ཕྱི་དྲིལ་ལས་སྙན་ངག་ག་དེ་ཚོ་གོ་ས་སྒེར་ག་འདྲ་བྱས་ནས་བྲིས་པ་ཡིན། སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་དེ་ཆགས་ཆེ་ཤོས་རེད། མི་གང་གི་དོ་སྣང་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན་མ་ཕྱི་དྲིལ་ལས་སྙན་ངག་ཆགས་ཀྱི་འདུག་ཨ་ནི་དེ་སྒེར་ག་འདྲ་བྱས་ནས་བྲིས་པ་ཡིན་ཟེར་ནས་བྲིས་པ། དེ་ནས་བྱས་ཙང་དེ་ལས་བྲིས་བྱས་ནས་ཨ་ནི་མ་ཕྱི་དྲིལ་ལས་སྙན་ངག་བྲི་དགོས་ཡག་གི་བསམ་བློ་གི་འཆར་སྣང་ག་འདྲ་ཞིག་ཞུ་མེད། ཁ་ཚོ་ཞུ་བ་ནང་བཞིན་གྱི་མི་རིགས་རིང་ལུགས་ཀྱི་ལྟ་གྲུབ་རྨང་གཞི་བཞག་པའི་ཐོག་ནས་གཞུང་རིག་དེ་ཚོ་ཞུས་པ་རེད། དེ་ནས་མ་ཕྱི་དྲིལ་ལས་སྙན་ངག་གི་རྒྱལ་སྤྱི་དང་མི་རིགས་རིང་ལུགས་ཀྱི་ལྟ་གྲུབ་ལས་སོང་དུ་ཅིག་བྱས། དེ་ནས་མ་ཕྱི་དྲིལ་ལས་སྙན་ངག་དང་འབྲེལ་ནས་རྩོམ་རིག་དང་རྩོམ་པ་པོའི་བར་གྱི་འབྲེལ་བ། ཨ་ནི་ད་ག་ནང་བཞིན་གྱི་རྩོམ་རིག་དང་ཨ་ནི་མི་སྣའི་བར་གྱི་འབྲེལ་བ། མི་སྣ་དང་སྣང་བརྙན་བར་གྱི་འབྲེལ་བ། རྩོམ་རིག་དང་སྤྱི་ཚོགས་ཀྱི་འབྲེལ་བ། སྤྱི་ཚོགས་དང་སྣང་བརྙན་བར་གྱི་འབྲེལ་བ་དེ་ཚོ་ངས་རྗེས་ལ་ཞུ་གི་ཡིན། དེ་ཚོ་ཅི་ཡག་གོ་ན་དེ་ངས་མ་ཕྱི་དྲིལ་ལས་སྙན་ངག་ཀློག་མྱོང་མཁན་ཅིག་ཡིན་ན་ལྟ་གྲུབ་དང་འབྲེལ་བའི་གི་ཐོག་ནས་འགྲེལ་བཤད་ག་འདྲ་ཞིག་སླེབས་ཀྱི་འདུག་གཞུང་ལུགས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ག་འདྲ་ཞིག་སླེབས་ཀྱི་འདུག་སྤྱི་ཚོགས་འཚོ་བ་དང་འབྲེལ་བ་ག་ཚོད་འདུག་མི་སྣ་དང་འབྲེལ་བ་ག་ཚོད་འདུག་མི་སྣའི་སྣང་བརྙན་དང་འབྲེལ་བ་ག་ཚོད་འདུག་དེ་ཚོ་ཅི་ཧ་གོ་བྱུང་ན་ད་སྔས་མ་ཀློག་པ་ལས་དམིགས་བསལ་བྲོ་བ་ཅིག་སླེབས་ཀྱི་རེད། དེའི་ཆེད་དུ་དེ་ཚོ་རྗེས་ལ་ཞུ་གི་ཡིན། དེ་དོན་ཚན་གསུམ་པ་དེ། ད་དོན་ཚན་གཉིས་པ་དེ། དོན་ཚན་བཞི་པ་དེ་དེ་ནས་ཨ་ནི་ཁྱེད་ས་ད་བཅར་འདྲི་དེ་ཚོ་གང་ག་གདོང་ལེན་ཅིག་བྱས། ཨ་ནི་དེ་དེ་གནམ་གཤིས་གྲང་མོ་ཞེ་དྲག་རེད་ཤག་ཨ་ནི་ཡིན་ན་དུག་ལོག་མཐུག་པོ་ཅིག་ཏུ་གྱོན་ནས་སོང་ང་ནད་པ་རེད་འདུག་དེ་དེ་བཅར་འདྲི་ནང་བསྡད་དུས་སྐབས་ལ་པར་ནང་ཅིག་རྫིག་པོ་ར་སྤྲོ་སྤྲོ་ར་ཞེ་དྲག་ཅིག་བསྡད་ཁ་ཅིག་འདུག་གང་ཅི་ནད་པ་ནད་གཅོང་རེད་འདུག་ཞེས་གང་ཅི་ཡང་། བྱས་ནས། དེ་ནས་ཁྱེད་ཚོ་དེ་དུས་སྐབས་ལ་ང་བསྡད་ས་ཧོ་ཊེལ་ཊི་བེ་ཊན་ནས་བསྡད། དེ་ལ་སོ་སོ་གི་ཕོ་སྐད་དེ་ཚོ་ཚིག་གས་ནས་བཅར་འདྲི་ལ་ལན་རྒྱག་ན་འགྲིག་ས་རེད། ཁོང་ཚོ་ཡིན་གཅིག་མིན་གཅིག་གི་ཁོར་ཡུག་མཛེས་ལྗོངས་ཀྱི་རྒྱལ་པོ་སར་འགྲོ་དགོས་རེད་ཟེར། ཨ་ནི་ཁོར་ཡུག་མཛེས་ལྗོངས་ཀྱི་རྒྱལ་པོ་སར་ཞེ་དྲག་འགྲོ་ས་ཡོད་མ་རེད། ཆར་པ་བཏང་བྱས་ཨ་ནི་ཁང་པའི་ནང་བསྡད་ཀྱི་ཐུག་པ་རེད། ད་གང་ལྟར་དེ་གི་དེ་རེད། ག་རེ་ཟེར་དགོས་རེད། བཅར་འདྲི་དེ་ཞུས་ཚར་བ། བཅར་འདྲི་ཞུས་ནས་ཚུར་སླེབས་ཚར་བའི་རྗེས་ལ་ཡང་དེ་ཁོང་གི་བཅར་འདྲི་དེ་ཁྱབ་བསྒྲགས་བཟོ་ཡག་གི་ཆེད་དུ་ག་འདྲ་བྱས་ཡོད་རེད་ཟེར་ན། སྐར་མ་5་ཙམ་ཚིག་བཀོད་ནས་ཁྱབ་བསྒྲགས་བཟོ་ཡག་ཟེར་མཁན་ལ་བཏང་བཞག་དེ། དེ་ཡག་པོ་བྱུང་འདུག་མ་གཞི་དེ་མི་གང་ག་དོ་སྣང་ལས་ལ་ཕེབས་ཀྱི་འདུག་ཁྱབ་བསྒྲགས་ཟེར་མཁན་དེ་མི་དོ་སྣང་ལས་བཟོ་དགོས་དེ་དོན་དག་ཅིག་རེད། དཔེར་ན་རྒྱ་གར་དེ་ཚོ་ལྟ་དང་། ཀམ་པུ་ཊར་ཁྱབ་བསྒྲགས་ཟེར་ན་རེད། མོ་ཊ་ཁྱབ་བསྒྲགས་ཟེར་ན་རེད། ཐ་ན་གསུང་བཤད་ཀྱི་ཁྱབ་བསྒྲགས་ཟེར་ན་རེད། གདན་ཁྲི་གི་ཁྱབ་བསྒྲགས་ཟེར་ན། ག་འདྲས་སེ་ཁྱབ་བསྒྲགས་ཟེར་དེ་ཡང་ཁྲིད་ཐུབ་པ་ཅིག་ལ་བུ་མོ་གི་པར་འདྲ་ཞིག་དེ་བཞག་ནས་བཟོ་དགོས་རེད། བུ་མོ་དང་འབྲེལ་བ་ཡོད་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ། དེ་རྒྱུ་མཚན་ག་རེ་རེད་ཟེར་ན་མི་གང་ག་དོ་སྣང་ལས་ཀྱི་ཆེད་དུ་རེད་འདུག་དང་པོ་དོ་སྣང་ལས། ཨ་ནི་དོ་སྣང་ལས་ནས་མི་སུ་ཡིན་ན་ལག་པ་འཆང་གི་ཡོད་ས་རེད་བ། ཨོ་བྱས་ཙང་ནོར་ཝེ་རླུང་འཕྲིན་ཚོགས་ཀྱིས་དོ་སྣང་ལས་ཡག་གི་ཆེད་དུ། བྱས་ཙང་ངས་ཐུག་ཐུག་ཚིག་ལེན་པར་ངས་ད་ལྟ་འདི་གོ་སྐབས་ཟིན་ནས་ཁྱོད་ཚོ་རྩོམ་རིག་གི་དོ་སྣང་ལས་ཡག་ཆེད་དུ་དེའི་ཐོག་ལ་ཡང་བསྐྱར་ཅིག་ཞུ་ཡ་དོན་དག་དེ་ཡིན། ཨ་ནི་བྱས་ཙང་དེའི་གི་ནང་ལོགས་ལ་དེ་ནས་ང་ཚོའི་སྙན་ངག་མེ་ལོང་མ་ཟེར་མཁན་དེ་བོད་པ་ལ་བྲི་ས་མི་འདུག་ག་རེ་ཟེར་ན་བོད་པ་དེ་ཚོ་གདོང་པ་ལེབ་ལེབ་རེད་དེ་ཡོད་རེད། དཔྲལ་ཀོག་ལེབ་ལེབ་རེད། སྣ་ཁུང་ལེབ་ལེབ་རེད། ཨ་ནི་བོང་ཀོག་ལེབ་ལེབ་རེད། ཀོག་ལེབ་ལེབ་རེད། གང་ག་ལེབ་ལེབ་རེད། སྙན་ངག་མེ་ལོང་མ་དེ་བྲི་ས་མི་འདུག་ཟེར་དེ་ཚོ་ཚིག་རྡོག་རྡོག་བྱས་ནས་བཀོད། ཨ་ནི་དེའི་སྒང་ལ་ཡ་དེ་ནས་ལོ་1000་སྐབས་ལ་བོ་དྷ་ར་ནང་བཞིན་རེད། ལོ་20་ཡར་བརྒལ་འགྲོ་དུས་སྒང་ནས་སི་ལན་ཌར་ནང་བཞིན་རེད། ལོ་40་ཡར་བརྒལ་འགྲོ་དུས་བོ་རེ་ནང་བཞིན་རེད་ཟེར་དེ་ཚོ་ཚིག་བཀོད་དེ་ཤོག་དྲིལ་བྱས་དེ་བཞག་ཤག་དེ་གི་རྒྱག་ལུགས་ག་རེ་ལབ་ཡོད་རེད་ཟེར་ཏེ། ཨ་ནི་ཡིན་ན་ཡང་ང་ཚོ་སྙན་ངག་མེ་ལོང་མ་ཡིན་གཅིག་མིན་གཅིག་རྒྱག་དགོས་ཡ་ཡོད་མ་རེད། སྙན་ངག་མེ་ལོང་མ་མིན་ན་བོད་པ་རང་གི་ཐུན་མོང་མ་ཡིན་པའི་མཛེས་ཆོས་དེ་ཁྱད་ཆོས་ཡོད་རེད། སྙན་ངག་ལ་བོད་པ་རང་གི་ཐུན་མོང་མ་ཡིན་པའི་མཛེས་ཆོས་ཁྱད་ཆོས་ཀྱི་ཐོག་ནས་བྲི་ཆོག་གི་རེད་ཟེར་ཡ་དེ་ཚོ་བཀག་བཅད་དེ་བཞག་ཤག་དེ་ཚོ་བཅད་ནས་བཞག་ཡ་དེ་ཡག་པོ་བྱུང་། མི་གང་ག་ཅིག་དོ་སྣང་འདྲ་ཅིག་སླེབས་ཡག་ཆེད་དུ་ཡག་པོ་བྱུང་རེད། དེ་འདྲ་ལེབ་ལེབ་ཡིན་ན་སྡུག་ཅག་ཁྱད་ཡོད་མ་རེད། ལོག་ལོག་ཡིན་ན་ཡག་ཤག་ཡ་ག་གེ་ཅི་ཅི་ཡོད་མ་རེད། ང་ཚོའི་བོད་པའི་བུ་མོ་ཚོ་གདོང་པ་དེ་ག་འདྲ་ཡོད་རེད་ཟེར་མི་གི་ལབ་བྱུང་། སྟབས་བདེ་པོ་འདྲ་བཤད་རྒྱག་ན། མེ་མདའ་གི་བོ་ལེ་གོ་གོ་གཅིག་གི་སྔོན་ལ་མཛུབ་གུ་གསུམ་ཕར་བཙུགས་བཞག་གི་བཟོ་འདྲ་ཅིག་ཡོད་རེད་ཟེར་ན་གང་ག་ལེབ་ལེབ་རེད། ཐོག་ཁ་ནས་མར་གཅིག་ཟག་འདྲ་པ་ཚོ་ཆགས་ཤག་ན་ཕྱི་རྒྱལ་མི་གཅིག་ཐོག་ཁ་ནས་མར་ཟག་ན་དང་པོ་སྣ་ཁུང་བལྡག་སྣ་ཁྲག་ཐོན། ང་ཚོ་བོད་པ་ཐོག་ཁ་ནས་མར་ཟག་ན་དཔྲལ་ཀོག་བལྡག་མིག་ནི་བལྡག་སྣ་ཁུང་བལྡག་ཡ་ཡོད་མ་རེད། ད་ལྟ་བར་དུ་མི་རིགས་འདི་ག་ཚོད་ཅིག་གི་ཕོ་སྙིང་ཐེབས་ན་ཁོ་སྣ་ཁུང་བལྡག་ཡ་མེད་དུས་སྐབས་དེ་རིང་ཅིག་ག་དུས་ཡིན་ན་ཕོ་སྙིང་ཐེབས་དེར་ཉག་སེ་མེད་བསྡད་དེ་གོ་ར་དེ་རྟེན་འབྲེལ་གྱི་ཆོས་ཉིད་འདྲ་ཟིན་གྱི་རེད་དེ། འོ་ཅེས་སོ་དེ་ཨ་ནི་ཁྱབ་བསྒྲགས་སོགས་ཅིག་གཏོང་རེ་ག་ད་ཁྱབ་བསྒྲགས་དེ་མི་མང་པོ་ཅིག་ཡར་འགྲོ་མི་འགྲོ་བོད་ནང་ལོགས་ལ་ཕར་འགྲོ། འདི་འདྲ་གཅིག་གཉིས་གཅིག་ལ་ངེད་ཀྱི་སྐད་འཕྲིན་ནང་ལོགས་ལ་བོད་ནས་ཚིག་ལས་བཤད་གི་འཇུག་དང་དེ་ནས་བཙན་བྱོལ་ནང་ལ་ལས་བཤད་འཇུག་དང་ང་ཚོ་བོད་པའི་གི་བུ་མོ་འདྲ་མི་འདྲ་གི་པར་ཤ་ཁྲག་བསྡད་མཁན་གི་བཟོ་འདྲ་པོ་དང་ལ་ལས་བསྡད་མཁན་གི་བཟོ་འདྲ་པོ་བེད་སྤྱད་མཁན་གི་གོ་དུང་འདྲ་མི་འདྲ་གི་པར་མང་པོ་འབྱོར། བརྙན་མང་པོ་འབྱོར། དེ་ནས་ད་ག་ཚོད་བརྙན་འབྱོར་ན་མ་འབྱོར་ན་ང་ཚོ་བོད་པའི་གི་གཟུགས་དབྱིབས་དེ་རེད། གཟུགས་དབྱིབས་དེར་འགྱུར་འགྲོ་བ་གང་ཡང་ཡོད་མ་རེད། ད་དེ་རིང་ཁ་སང་བརྙན་ཡག་པོ་ཡོད། བརྙན་གི་ཡར་འཐེན་ཡར་འཐེན་ཡར་འཐེན་རིང་པོ་བཟོ་ནས་རི་དྭགས་རྫི་ར་སྐེ་ནང་བཞིན་དེ་འདྲས་བཟོ་ནས་དེ་འདྲ་མང་པོ་བཏང་ཡོང་བ་རེད་ཤེས་རེད། འོ་ད་དེ་ཚོ་དེ་ནས་ནང་བའི་གི་བཅར་འདྲི་ཞུས་པ་བརྒྱུད་རིམ་དང་བཅར་འདྲི་ཞུས་པ་དེ་ཉིད་ཁྱབ་བསྒྲགས་ཆེན་པོ་འགྲོ་ཡ་གི་བརྒྱུད་རིམ་དེ་ཞུས་པ་དེ་ཚོ་རགས་བསྡུས་རགས་བསྡུས་བྱས། ད་དེ་ནས་མ་དོན་ཚན་ལྔ་པ་དེ་དེ་ནས། ད་བྱས་ན། ཁྱེད་རང་མ་ཤི་དེ་ལ་སྙན་ངག་བྲིས་ཡ་དེ་གི་དོན་དག་ཡོང་སྙིང་ལ། བོད་པའི་བུད་མེད་ཚོར་བསྟོད་ར་གཏོང་བ་རེད། སྨད་ར་ཕབ་པ་རེད། གདོང་བསུ་བྱས་པ་རེད། ཉེས་པོ་བྱས་པ་རེད་ཟེར་དེ་རེད། དེ་ས་ངས་བྱས་ན་ད་བསྟོད་ར་ཆེན་པོ་ཞེ་དྲག་གཏོང་ཡོད་བསམ་པ་དྲན་གི་ཡོད། ཨ་ནི་ང་ཚོ་དེ་མི་མང་ཆེ་དེ་བློ་ཡོད་མ་རེད། ད་ལྟ་མ་གཏོགས་མང་པོ་ཅིག་གིས་མཐོང་རྒྱུ་ཡོད་མ་རེད། ཅི་ཡོད་རེད་ཟེར་བསྡད་དེ་མ། ཁྱོད་ཚོ་ལྷོད་ལྷོད་བྱས་མ་བྱེད་ཀློག་ཀློག་པ་མ་ཟད་ད་གིན་གོང་ལ་ཞུས་པ་ནང་བཞིན་གྱི། ཨ་ནི་རྩོམ་རིག་དང་སྣང་བརྙན་གྱི་འབྲེལ་བ་བྱེད་མཁན། རྩོམ་རིག་དང་སྤྱི་ཚོགས་ཀྱི་འབྲེལ་བ་བྱེད་མཁན། རྩོམ་རིག་དང་མི་རིགས་ཀྱི་འབྲེལ་བ་བྱེད་མཁན། ཨ་ནི་རྩོམ་རིག་དང་མཛེས་རྟོག་གི་འབྲེལ་བ་བྱེད་མཁན། རྩོམ་རིག་དང་སྒྱུ་རྩལ་གྱི་འབྲེལ་བ་བྱེད་མཁན་དེ་ཚོ་ད་བང་རིམ་བྱས་ནས་མང་ཅིག་བལྟས་ནས་འགྲོ་ན། ད་བོད་པའི་བུད་མེད་ལ་བསྟོད་ར་དེ་ལས་དྲག་ཅིག་གཏོང་ཡ་སྲིད་ཅིག་ཡོད་མ་རེད། འཇམ་པའི་གཡོ་ལས་ནས་དེ་ལས་བསྟོད་ར་གཏོང་ཡ་དེ་ལས་དྲག་ཅིག་གཏོང་ཡ་གང་ཡང་ཡོད་མ་རེད། ང་ཚོའི་བུ་མོ་ཚོ་ལ་ཁོ་རང་གཞི་རྩ་ག་ཚད་ཡོད་ན་ད་དེ་གཏོང་ལ། དེའི་སྒང་ལ་ད་མི་གཞན་དག་སླེབས་ན་གཏོང་དགོས་ཡ་གི་གཞི་རྩ་ཡོད་མ་རེད། ཨོ་བྱས་ཙང་ཤོ་ལོ་ཀ་ཅིག་ཅིག་བཤད་ཁ་ཤས་བྱོས། དེ་ཚོ་གང་ག་མདོར་བསྡུས་ནས་ཤོད་ན་བསྟོད་ར་གཏོང་དགོས། བསྟོད་ར་གཏོང་དུས་སྐབས་ལ་ཡ་ཨ་ནི་སྤྱིའི་ཆ་ནས་བསྟོད་ར་གཅིག་པོ་མ་ཟད་ནས་གང་ཟག་སྒེར་པ་གཅིག་ལ་བསྟོད་ར་གཙོ་བོ་བྱས་ནས་གཏོང་ཡོང་དུས་སྐབས་ལ་གང་ཟག་སྒེར་པ་དེ་ལ་ཚང་བའི་ཁྱད་ཆོས་དེ་གཞན་དག་ལ་མི་ཚང་བའི་ཁྱད་ཆོས་དེ་ཚོ་ཟུར་ལ་ཚུར་བསྟན་ཡོང་དུས་སྐབས་ལ་དེ་ཟུར་ལ་བསྟན་པ་རེད་མ་གཏོགས་སྨད་ར་ཕབ་མཁན་མ་རེད་དེ། འོ་དེ་འདྲ་བྱས་ནས་བྱོས། བྱས་ཙང་གདམ་བྱ་འདྲ་ཞུས་ན། དེ་ནས་ལོ་རྒྱུས་ཀྱི་ཐོག་ལ་བོད་པའི་བུད་མེད་ལ་བསྟོད་ར་གཏོང་ཡག་གི་རྩོམ་རིང་ཤོས། རྩོམ་སྙན་ཤོས། རྩོམ་གྲ་རྒྱས་ཤོས། ཐེངས་དང་པོ་དེ་མ་ཆུ་དྲིན་ལན་སྙན་ངག་ཡིན་དྲན། ད་ལྟ་བར་དུ་བོད་སིལ་བུར་ཆགས་ནས་དུས་རབས་21་འགྲོ་ཚར། ཡིན་ན་མ་ཆུ་དྲིན་ལན་སྙན་ངག་ནང་བཞིན་བོད་པའི་བུ་མོ་ལ་བསྟོད་ར་གཏོང་མཁན་དེ་སྔ་སུ་གཅིག་བྱུང་མྱོང་ཡོད་མ་རེད་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་བ་ཡིན། མ་འོངས་པ་ལ་ཞེ་དྲག་ཞེ་དྲག་ག་ཚོད་ཡོང་མེད་མི་ཤེས། རབ་ཏུ་ཞུ་བ་དེ་ཚོ་ནི་ས་མཚམས་ལ་བརྒལ་འགྲོ་གི་རེད་དྲན་ཏེ་ད་ལྟ་བྲི་ཤེས་ན་གཏོང་མེད་མི་ཤེས། དེ་ནས་མང་པོ་བྱས་ནས་ང་ཚོ་ཚིགས་བཅད་ཁ་ཤས་བྲི་བསྡད་ཡག་གི་མ། ང་ནི་ཁྱེད་ལ་ཡིད་ཆེས། ཁྱེད་ནི་ང་ལ་མི་ཡིད་ཆེས་ཟེར་མཁན་བཟོ་འདྲ་ཚིགས་བཅད་ཁ་ཤས་བྲི་བསྡད་པ་ཙམ་མ་གཏོགས། དེ་ནས་རྩོམ་རིག་གི་རིག་པའི་གཞུང་ལུགས་ཀྱི་རྨང་གཞི་བརྟན་པོ་ཅིག་གི་ཐོག་ནས་བྲི་གི་ན་བྲི་ཤེས་ལ་ཤེས་ཀྱི་མ་རེད། དེ་ནས་བོད་བཙན་པོའི་དུས་རབས་སྐབས་སུ་ཐོན་མི་སམ་བྷོ་ཊ་ནས་འགོ་བྱས་བྱས་ནས་ལོ་ཙཱ་བ་ནམ་མཁའ་གཏེར་བྱོན་གྱི་བར་དུ་ལོ་ཙཱ་བ་58་བྱུང་བ་རེད། དེ་ཚོ་གི་རྒྱ་གར་ནས་བཀའ་མདོ་རྒྱུད་གཏེར་ཆོས་མང་པོ་བསྒྱུར་ཡོད་རེད། གལ་ཆེན་པོ་ཞེ་དྲག་རེད། ད་བོད་པའི་སྤྱི་ཚོགས་འཚོ་བ་དང་འབྲེལ་བ། བོད་པའི་མི་སྣ་དང་འབྲེལ་བའི་ཐོག་ནས་བཤད། ལྷག་པར་དུ་བོད་པའི་བུད་མེད་དང་འབྲེལ་བའི་ཐོག་ནས་བཤད་ན། ཨ་ནི་བོད་པའི་བུད་མེད་ལ་བསྟོད་ར་གཏོང་མཁན་ལོ་ཙཱ་བ་དེ་ཚོ་ནི་རྐང་གཅིག་བྱུང་མྱོང་ཡོད་མ་རེད། ད་ལྟ་ཁོང་རྣམ་པས་བསྒྱུར་བྱུང་རྒྱུ་གི་སྤྱོད་འཇུག་ཆེན་པོ་ཡོད། ད་ནི་ཁོང་རྣམ་པས་བསྒྱུར་བྱུང་རྒྱུ་གི་ཆོས་འདུལ་བ་པོ་ཏི་མང་དེ་གའི་ནང་ལོགས་ལ་ད་བུད་མེད་དེ་ཚོ་ལ་ཡ་དམའ་ས་ཕར་བཞག་ཡོད་མ་གཏོགས་བསྟོད་ས་གཏོང་ས་སྐད་བྲིས་ཡོད་མ་རེད། དེ་ཚོ་མ་བྲིས་པ་དེ་སོ་སོའི་གི་ཉམས་ལེན་པ་གཅིག་གིས་སོ་སོའི་བསམ་བློའི་ངོས་འཛིན་བྱེད་སྟངས་ཁྱད་པར་རེད་མ་གཏོགས་ཕར་ཕྱོགས་དེ་དམའ་འབེབས་བཟོ་རེ་ཆེད་དུ་མ་རེད། ད་ནང་བཞིན་གི་དུས་རབས་བདུན་པའི་སྐབས་ལ་བོད་སྤྱོད་འཇུག་རང་བཞིན་ལྡན་པའི་རྒྱལ་ཁབ་བཙུགས་ཡོད་རེད། སྲོང་བཙན་སྒམ་པོའི་གི་སྐབས་སུ་མི་ཆོས་གཙང་མ་16་ཟེར། དེ་གི་ལེའུ་16་པའི་ནང་བུད་མེད་ཁ་ལ་མི་ཉན་པ་ཟེར་ནས་བུད་མེད་དེ་ཁ་ལ་ཉན་མི་ཆོག་ས་འདྲ་བ་ཅིག་ངོས་འཛིན་བྱས་ཡོད། ད་ང་ཚོ་དེའི་སྐོར་དེ་ཕར་མི་བཤད། བསྟོད་ར་གཏོང་ས་དེ་ནས་ཚུར་བཤད། ད་བོད་སིལ་བུའི་དུས་རབས་ཀྱི་ནང་ལོགས་ལ་ལོ་ཙཱ་བ་153་ཡས་མས་བྱུང་ཡོད་རེད། དེ་གའི་གི་ནང་ལོགས་ནས་བོད་པའི་གི་བུ་མོ་གཅིག་ཞལ་རས་དང་བཀར་ནས་བསྟོད་ར་གཏོང་མཁན་རྐང་གཅིག་བྱུང་ཡོད་མ་རེད་ཟེར་གྱི། དེ་བསྟོད་ར་གཏོང་མི་དགོས་པ་རེད་པས། དེ་གའི་དེ་གས་མ་རེད། སོ་སོའི་མི་རིགས་ལ་སོ་སོས་བསྟོད་ར་མ་གཏོང་ན་སུས་གཏོང་དགོས། སུ་གཅིག་གཏོང་ཡོད་མ་རེད། དུས་རབས་12་པའི་གི་དུས་ཚོད་ལ་འཇམ་མགོན་ས་སྐྱ་པཎྜི་ཏ་བྱུང་། ཤེས་བྱ་རིག་པའི་གནས་ལྔ་གི་སྒོ་འབྱེད་བྱས་པ་རེད། གསུང་འབུམ་པོ་ཏི་གཉིས་གསུམ་བརྩམས། བུ་མོར་བསྟོད་ར་བཏང་མེད་པ་མ་རེད། བུ་མོར་བསྟོད་ར་བཏང་། ཡིན་ན་ཡང་རྒྱ་གར་གྱི་རིག་བྱེད་ཀྱི་གཏམ་རྒྱུད་ནང་ནས་བྱུང་བའི་ཨ་ནི་ལྷ་མོ་དབྱངས་ཅན་མ་ཟེར་མཁན་ཅིག་བྱུང་བ་རེད་ཟེར། དེ་རྐྱང་རྐྱང་ལ་བསྟོད་ར་བཏང་། བོད་པའི་བུ་མོ་ལ་བསྟོད་ར་གཏོང་ཡོང་རྒྱུ་ཚིག་འབྲུ་གཅིག་ཡོད་མ་རེད། དེ་ནས་མར་ལ་དུས་རབས་14་པའི་ནང་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་བྱོན་པ་རེད། པདྨའི་གཞི་ལ་གཡོ་ལྡན་བུང་བའི་མིག་ཟེར་མཁན་དེ་འདྲས་བྲིས་ནས། མ་དང་བརྩེ་བ་ཆེ་གྱུར་བདག་གི་ངག། ངག་དབང་ལྷ་མོ་བརྒྱད་དང་མཚུངས་པར་མཛེས། སྔ་ཕྱི་བར་གསུམ་ལ་བསྟོད་ར་མང་པོ་བྲིས་པ་དེ་ཚོ་གང་ག་རྒྱ་གར་གྱི་བུ་མོ་དབྱངས་ཅན་མ་ཟེར་མཁན་གྱི་བསྟོད་ར་གཏོང་མ་གཏོགས་བོད་པ་བུ་མོར་བསྟོད་ར་རྐང་གཅིག་གཏོང་ཡ་བྲིས་ཡོད་མ་རེད། ད་དེའི་རྗེས་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་སློབ་མ་རྒྱལ་དབང་དགེ་འདུན་གྲུབ་པ་བྱུང་། ད་སྙན་ངག་སྐད་གྲགས་རེད། ད་མི་ཚེ་གཅིག་ལ་བསྟོད་ར་གཏོང་ས་གང་ག་རྗེ་བཙུན་སྒྲོལ་མ་རྐྱང་རྐྱང་། རྒྱ་གར་གྱི་བུ་མོ་གཅིག་ཆོས་ལུགས་ལ་ཞུགས་བུ་མོ་གཅིག་ལ་བསྟོད་ར། ནོར་བུ་རྭ་ཅན་ཟག་མེད་བདེ་བའི་གཏེར། ཞལ་རས་ཟླ་བ་རྒྱས་པའི་འཛུམ་ཁ་ཅན། ཞི་བའི་ཉམས་ལྡན་གསེར་མདོག་ཉི་དགའ་འཕྲོ། ཨ་འདྲའི་གི་བསྟོད་ར་ཚད་ལས་བརྒལ་བ་དེ་འདྲ་གཏོང་བ་རེད། ཡིན་ན་བོད་པའི་བུ་མོར་བསྟོད་ར་རྩ་བ་ཉིད་ནས་གཏོང་ཡ་ཡོད་མ་རེད། ད་ནས་མ་ད་བོད་གངས་ཅན་ལྗོངས་ལ་སྔོན་ཆད་ལ་དེ་འདྲ་བྱུང་མྱོང་ཡོང་གི་མ་རེད། མ་འོངས་པ་ལ་ཕལ་ཏན་ཏན་བྱུང་ཐུབ་ཀྱི་མ་རེད། བྱང་ཆུབ་ཆོས་དབང་གྲགས་པ་བྱུང་བ་རེད། དེ་ནས་རཱ་མ་ཎའི་རྟོགས་བརྗོད་བྲིས་པ་རེད། ཡང་དེའི་ནང་ལོགས་ལ་རྒྱ་གར་གྱི་བུ་མོ་སི་ཏཱ་ཟེར་མཁན་ཅིག་ལ་བསྟོད་ར་ཚད་ལས་བརྒལ་བ་ནམ་མཁའ་ལ་མི་ཤོང་གི་བསྟོད་ར་དེ་འདྲ་བཏང་། སི་ཏཱ་གི་བ་སྤུ་རྐང་གཅིག་ལ་དེ་ནས་འཛམ་གླིང་མཛེས་མ་ཡོངས་རྫོགས་ཀྱི་ད་འགྲན་བསྡུར་བཟོ་མ་ཐུབ་ཡོད་ཚད་དེ་འདྲའི་བསྟོད་ར་གཏོང་། ཡིན་ན་བོད་པའི་བུ་མོ་ལ་བསྟོད་ར་ཟེར་མཁན་དེ་ཚིག་འབྲུ་གཅིག་སུ་གཅིག་གཏོང་ཡོད་མ་རེད། ཁོང་ཚོ་གང་ག་བོད་མི་རིགས་རང་གི་ཤ་ཁྲག་ལ་བྲིས་པའི་སྙན་ངག་པ་རེད། ཡིན་ན་ཡང་སོ་སོའི་གི་མི་རིགས་ཀྱི་བུ་མོ་ལ་བསྟོད་ར་གཏོང་ཡོད་མ་རེད། ད་དེ་ནས་མར་བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བ། གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ། འདི་ཚོ་གང་ག་ད་དེ་རེད། ང་ཚོའི་བོད་གངས་ཅན་ལ་སྙན་ངག་པ་ཙམ་དུ་མ་ཟད་ནས་སྙན་ངག་གི་གཞུང་ལུགས་སྨྲ་མཁན་འགྲན་ཟླ་མེད་མཁན་ཉི་མ་དང་ཟླ་བ་ནང་བཞིན་རེད། དེ་ཚོ་གི་སྙན་ངག་བྲིས་ཡོད་རེད། སྙན་ངག་གི་གཞུང་ལུགས་བྲིས་ཡོད་རེད། དེ་གའི་ནང་ལ་བསྟོད་ར་གཏོང་བྱ་བ་གང་ག་ལྷ་མོ་དབྱངས་ཅན་མ་ལ་བསྟོད་ར་བཏང་བ་མ་གཏོགས། འདི་བོད་པའི་བུ་མོ་གཅིག་ལ་མིང་བརྗེས་བྱས་ནས་ཟུར་ལ་བསྟན་ནས་བསྟོད་ར་གཏོང་བྱ་རྐང་གཅིག་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ད་བོད་པའི་གི་ནང་ལོགས་ནས་ད་སྙན་ངག་སྨྲ་བ་ལ་འགྲན་པའི་ཟླ་དང་བྲལ་བ། དེ་ནས་རི་དཔོན་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་སྡེ་བྱུང་བ་རེད། དེ་ནས་ཁོང་གིས་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་དེ་བྲིས་པ་རེད། ད་བོད་པའི་བཤད་པ་པོ་ནང་ནས་བཤད་པ་པོ་ལས་ལེན་མཁན་ལས་སྒོ་ཕྱེ་མཁན་ཤེས་བྱ་རིག་པའི་གནས་ལྔ་ལ་ཕྱོགས་གཏོགས་མེད་པའི་མཁས་པ་ཆེན་པོ་ཅིག་ལ་བསྟོད་ར་ཞིག་བཏང་བ་རེད། བསྟོད་ར་གཏོང་གོ་ཆོད་པ་ཅིག་བཏང་བ་རེད། སྙན་ངག་ཆེན་པོའི་ལམ་ནས། ཡིན་ན་དེ་བོད་པའི་བཤད་པ་པོ་ཅིག་ལ་བསྟོད་ར་རེད་མ་གཏོགས་བུ་མོར་བསྟོད་ར་གཏོང་ཆོག་སུ་ཅིག་བྱུང་ཡོད་མ་རེད། དེ་ཚོ་གང་ག་ཞུ་སྟངས་གཅིག་དེ་ལས་གཞན་པའི་ད་བོད་པའི་གི་ནང་ལོགས་ལ་ཐར་ལམ་རྩ་རིག་ཟེར་མཁན་དེ་ཅིག་ཡོད་རེད། རྒྱ་གར་ནང་ལོགས་དེ་རིང་ཁ་སང་འཛམ་བུ་གླིང་ག་བ་ཡིན་ཐར་ལམ་རྩ་རིག་ཟེར་མཁན་དེ་བོད་རང་གི་ཐུན་མོང་མ་ཡིན་པ་ཅིག་རེད། ལུང་པ་གཞན་དག་ཡིན་ན་ཐར་ལམ་ལབ་གི་ཡོད་མ་རེད། འདས་པའི་བསྟན་བཅོས་དང་འདས་ཚད་ཀྱི་བསྟན་བཅོས་ཟེར། བོད་པ་ཡིན་ན་འདས་ཚད་གཅིག་པོ་མ་རེད་དེ། བླ་མེད་རྒྱུད་སྡེ་གི་གཞུང་ལུགས་དང་འབྲེལ་བ་ཡོད་པ་ཡིན་ཙང་ནས་ཐར་ལམ་བསྟན་བཅོས་ཟེར་ནས་མིང་བཏགས། གང་ལྟར་དུས་རབས་11་པའི་ནང་ལོགས་ན་མར་པ་ལོ་ཙཱ་བ་གིས་ཐར་ལམ་བསྟན་བཅོས་དེ་དང་པོ་བོད་རང་གིས་བྲིས་པ་རེད། མང་པོ་ཡོད་མ་རེད། ཤོག་ལྷེ་གཅིག་གཉིས་ང་ས་ཡོད། ཡིན་ན་དེའི་གི་ནང་ལོགས་ལ་སྤྱིར་བུད་མེད་ཀྱི་ཁྱད་ཆོས་དང་བུད་མེད་ཀྱི་བེད་སྤྱོད་དང་བུད་མེད་ཀྱི་ངོ་བོ་ངོས་འཛིན་བྱེད་ཡ་དེ་མ་གཏོགས་བོད་པའི་བུ་མོ་དེ་ནང་དུ་འབྲེལ་བ་ཁ་སྐད་བྱེད་ཡོད་མ་རེད། མི་ཚེ་གཅིག་ལ་ཡུལ་བདག་མེད་མ་ཉར་ནས་བསྡད་ཡ་རེད། དེ་ནི་ཡུལ་བདག་མེད་མ་ལ་བསྟོད་ར་དེ་འདྲའི་ཁ་སྐད་བྲིས་ཡོད་མ་རེད། ཚང་ཚང་ཉེས་རྡུང་གཏོང་ཡོད་རེད། བསྟོད་ར་ཁ་སྐད་ཅིག་བྲིས་ཡོད་མ་རེད་དེ་ཚོ། ཨོ་དེ་རེད། ད་དུང་ང་ཚོ་བོད་པ་གི་སོ་སོ་གི་སྐྱེ་དམན་རྡུང་ཡ་དེ་ག་རེ་ཆེད་དུ་རྡུང་དགོས་རེད། ང་ཁྱེད་རང་ལ་བརྩེ་བ་ཡོད་ད་ཟེར་དེ་ཆེད་དུ་རྡུང་དགོས་རེད། མ་རྡུང་ནས་བཞག་བཞག་ན་ཧ་ལམ་མ་སོང་ན་ད་བརྩེ་བ་མེད་མཁན་ཟེར། ཅ་ལག་འདྲ་ཞིག་བདག་པོ་ཆེ་ན་མ་བྱས་ཕྱི་ལོགས་དེ་གཡུགས་ནས་བཞག་ཆར་པ་འབབ་ན་འདྲ་ཉི་མ་ཤར་ན་འདྲ་གཡུགས་ནས་བཞག་བཞག་དེ་ག་ལ་བདག་པོ་མེད་མཁན་བརྩི་གི་རེད་བ། འོ་དེ་ནང་བཞིན་ཅིག་སྐྱེ་དམན་ཅིག་སོ་སོའི་ཏོག་ཙམ་གང་བྱུང་མང་བྱུང་ར་ཅིག་ཡག་པོ་བྱས་ན་བསྟོད་ར་དང་སྡུག་པོ་བྱས་ན་ཁ་སྐད་མ་བྱས་བཞག་འོང་དེ་ག་ལ། ད་སོ་སོ་ལ་ཅིག་མཐོང་བཞག་གི་མི་འདུག་སོ་སོའི་མིག་གི་སེམས་པའི་ནང་མི་འདུག་བསམ་སེམས་ཁྲལ་བྱེད། སོ་སོའི་གྲོགས་མོ་དེ་ཚོ་ལབ་ནས་ད་ངས་ཁྱོད་ཀྱི་སེམས་པའི་ནང་ང་ཁྱེད་ནས་ཡོད་ས་མ་རེད། ག་རེ་བྱེད་ཟེར་ཏེ། ང་ཉེས་རྡུང་མ་གཏོང་ནས་ད་ཟླ་བ་གཉིས་འགྲོ་སོང་ད་ཟླ་བ་གསུམ་འགྲོ་སོང་ད་ཟེར་ཁ་ལག་ཟ་མ་ཐུབ་ཡོད་ཚད་ཀྱི་སེམས་ཁྲལ་སླེབས་དགོས་རེད། ང་ཚོ་བོད་པའི་གི་ས་ཐོག་དང་བྱས་ཙང་དེ་འདྲ་ཡིན་ས་ནས་མར་པ་ལོ་ཙཱ་བ་གི་ཁོ་རང་གི་གསུང་ཡུམ་བདག་མེད་མ་དེ་ཚོ་ཉེས་རྡུང་གཏོང་མྱོང་གོ་ལ་རེད་མ་གཏོགས་སྙན་ངག་བྲིས་བསྟོད་ར་གཏོང་མྱོང་ཡོད་མ་རེད་ཟེར། དེ་ནས་མར་ཞུ་དེ་ནས་ད་དུས་རབས་17 18་ཀྱི་ནང་ལོགས་ལ་མར་ད་དེ་ནས་མར་ལ་ཨ་རེད་ད་གང་ག་ཞུ་གི་ན་ང་ཚོ་ཞེ་ས་བ་ས་མ་རེད། དེ་ནས་དུས་རབས་17 18་ནས་མར་ཤོག་དེ་ནས་འགྲོ་བའི་མགོན་པོ་ཀུན་དགའ་ལེགས་པ་འབྲུག་པ་ཀུན་ལེགས་བྱུང་བ་རེད། ཤེས་བྱ་རིག་གནས་ལ་ཆགས་སྡང་མེད་མཁན་རེད། གྲུབ་པའི་རྟོགས་པ་མཐོན་པོ་རེད། དེ་ནས་ཅིག་དེ་ཡོད་མ་རེད། རེ་དོགས་ཡོད་མ་རེད། དགག་བཞག་ཡོད་མ་རེད། ག་རེ་དྲིས་ཞུ་ན་བཤད། ག་རེ་དྲན་ཞུ་ན་དྲན་མཁན་གྱི་མི་གཅིག་རེད། བྱས་ཙང་ཁོང་གི་མི་ཚེ་ནང་ལ་བཙོན་ལམ་ཟེར་ནས་ཡོད་རེད། དེ་ནས་ཡིན་ན་ཡང་བོད་པའི་བུད་མེད་ལ་བསྟོད་ར་གཏོང་བྱ་ཟེར་ཆེད་དུ་ཡོད་མ་རེད། བོད་པའི་བུད་མེད་ལ་བྲིས་ཡོང་རྒྱུ་སྙན་ངག་བསྟན་ཡོད་ག་གེ་ཡོད་མ་རེད། ད་ཁོ་རང་གྲོགས་པོ་ཡོད་ཤོག་ཨ་ཅག་རྒྱ་མཚོ་དང་ཐུག་ར་དང་ཨ་ཅག་རྒྱ་མཚོ་དང་སྐད་ཆ་བཤད་ར་དེ་འདྲ་ཁ་ཤས་ཁ་ཤས་སུ་ཡོད་རེད་མ་གཏོགས་བོད་པའི་བུ་མོ་ལ་བསྟོད་ར་ཤོ་ལོ་ཀ་གཅིག་བྲིས་ཡོད་མ་རེད། ཁོང་གི་ངོས་ནས་རྟོགས་པའི་ཐོག་ནས་བཤད་ན་བྲི་ཐག་རེད། ཨ་ནི་ཡོན་ཏན་གྱི་ཐོག་ནས་བཤད་ན་མཚམས་ག་རེ་བྲིས་ན་དཔེ་མ་སྲིད་ཚད་མཐོན་པོ་བྲིས་མཁན་ཁོང་གི་གསུང་མཚམས་དེ་འདྲ་ཡོད་རེད། ང་མཇལ་མྱོང་། རང་རྣམ་དེ་འདྲ་ཡོད་རེད། དཔེ་ཚད་མཐོ་པོ་དེ་འདྲ་རེད། དེ་ནས་མར་ལ་ད་དུས་རབས་17 18་ཀྱི་ནང་ལོགས་ལ་དེ་ནས་སླེ་ལུང་རྗེ་དྲུང་པདྨ་དགྱེས་པའི་རྡོ་རྗེ་བྱུང་བ་རེད། ཐར་ལམ་གྱི་བསྟན་བཅོས་རྒྱས་བསྡུས་གཉིས་བྲིས་ཡོད་ལ། དེ་དགེ་འདུན་ཆོས་འཕེལ་གྱི་ཐར་ལམ་གྱི་བསྟན་བཅོས་དང་། འཇུ་མི་ཕམ་གྱི་ཐར་ལམ་གྱི་བསྟན་བཅོས་ལས། སླེ་ལུང་རྗེ་དྲུང་དགྱེས་པའི་རྡོ་རྗེ་གི་ཐར་ལམ་གྱི་བསྟན་བཅོས་ཞེ་དྲག་ཁ་གསལ་གོ་བདེ་དངོས་གནས་ཉམས་ལེན་བཟོ་མཁན་འདྲ་ཟེར་ན་ཞེ་དྲག་ཡག་གི་རེད་དྲན་གྱི་ཡོད་དེ། ཆ་ཚང་ང་རང་ལ་ཡོད། འོ་དེ་གའི་ནང་སྤྱིར་བཏང་གི་གསང་སྔགས་རྒྱུད་སྡེ་ལས་བཤད་པའི་ཁྱད་ཆོས་དང་དེ་ནས་སྤྱིར་བཏང་གི་བུད་མེད་ཀྱི་ཁྱད་ཆོས་བཤད་དེ་དང་བུད་མེད་ཀྱི་བེད་སྤྱད་དེ་བྱེད་ལས་བཤད་པ་མ་གཏོགས་བོད་པའི་བུད་མེད་ཟེར་ནས་ཚུར་བལྟས་བྱས་ཏེ་བོད་པའི་བུད་མེད་ལ་ཁྱད་ཆོས་འདི་འདྲ་ཡོད་ཟེར་སྙན་ངག་ལ་ནི་བྲིས་ཡོད་མ་རེད། བསྟོད་ར་ལ་ནི་བྲིས་ཡོད་མ་རེད། ཚིག་འབྲི་ཅི་ཡོད་མ་རེད་ཁྱེད། ད་དེ་ནས་མར་དུས་རབས་20་པའི་གི་ནང་ལོགས་ལ། 19་གི་དུས་དང་20་པའི་གི་ནང་ལོགས་ལ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཤེས་བྱ་རིག་གནས་ཡོངས་རྫོགས་ཡར་བདའ་ན། ཨ་ནི་འཇུ་མི་ཕམ་རྣམ་རྒྱལ་རྒྱལ་མཚན་ལས་མཁས་པ་ཆེ་སུ་གཅིག་བྱུང་མྱོང་ཡོད་མ་རེད་ཟེར་ནས་བཤད་དེ་ཟེར་ཁོང་རེད། ཁོང་གིས་བྲིས་ཡོང་རྒྱུ་གི་པོ་ཏི་ནང་ལོགས་ལ་གཞན་དག་ཡོད་པ་མ་ཟད་ཁོང་ཐུགས་གུ་ཡངས་པོ་དེ་འདྲ་འདས་པའི་བསྟན་བཅོས་ཅིག་ཏུ་བྲིས་ཡོད་རེད། ཡིན་ན་དེ་གའི་དེ་ཁོ་རྒྱ་གར་གྱི་བསྟན་བཅོས་བྲི་སྟངས་དེ་ཚོ་སྦྲང་བཞེས་འཇོག་དེ་བྲི་སྟངས་གཞིར་བཟུང་བྱས་ནས་བྲིས་ནས་མ་གཏོགས་བོད་པའི་བུ་མོ་གཅིག་ལ་ཡ། སྙན་ངག་ལ་ནི་བསྟོད་ར་གཏོང་ཡོད་མ་རེད། དེ་འདྲ་ཡིན་ཙང་ད་འདང་རྒྱག་ནས་བཤད་ན་ད་ལྟའི་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ་བོད་པའི་བུ་མོ་གཅིག་རྒྱལ་སྤྱི་བཟོས་ནས་བསྟོད་ར་གཏོང་བཞག་ཡག་གི་ངས་བྲིས་ཡག་གི་མ་ཆུ་འགྲེལ་ལས་སྙན་ངག་ལས་གྲ་རྒྱས་པ་ཅིག་དང་དེ་ལས་རིང་བ་ཅིག་རྩ་བ་ཉིད་ནས་མེད། དེ་འདྲ་ཡིན་ཙང་ནས་ང་ཚོ་ལོ་རྒྱུས་དེ་བོད་པའི་བུ་མོ་ཚོ་གི་དགའ་བསུ་བཟོ་ཡ་ཡིན་མ་གཏོགས་ཁྱེད་ཚོ་གི་དེ་ག་བློ་མ་བདེ་བ་དོགས་པ་འདྲ་ཟེར་སྡུག་ཡ་འདྲ་ཞིག་ལབ་ཡོད་ས་རེད་རེད་ཟེར་དྲན་རྩ་བ་ཉིད་ནས་མེད་དེ་ཟེར། ཁྱེད་ཚོ་གི་ནས་རླུང་འཕྲིན་ནང་ལ་ཁྱབ་བསྒྲགས་བཟོ་ཚོ་དེ་གཅིག་པོ་མཐོང་ཡོང་དུས་ག་ལ་ད་ཅིག་སྡུག་ཡ་འདྲ་ཟེར་བྲིས་ཡོད་ས་རེད་དེ་དྲན། དེ་ཡིན་དུ་དེ་འདྲ་མ་རེད། མདོར་བསྡུས་ནས་བཤད་ན་ད་ང་ཚོ་ལོ་རྒྱུས་ནང་ལ་ད་བོད་པའི་བུད་མེད་ལ་བསྟོད་ར་གཏོང་ཡག་སྙན་ངག་གྲ་རྒྱས་ཤོས་དང་རིང་ཤོས་དང་ཁ་གསལ་ཤོས་དང་དེ་ཉིད་བདེ་ཤོས་དང་པོ་དེ་ད་ལྟ་སུ་ཡིན་ཟེར་ན་མ་ཆུ་འགྲེལ་ལས་སྙན་ངག་ཡིན། མ་འོངས་པ་དེ་འདྲའི་དེ་ལ་ཡག་དེ་འདྲ་ཡོང་སྲིད། ད་ལྟ་དེའི་སྒང་ལ་སུ་གཅིག་མེད་ཨེ་ཟེར། འོ་ཡ་ད་ལྟའི་དོན་ཚན་ལྔ་པ་ཡིན་པའི་སྐད་ཆ་ཡིན། ཆུ་ཚོད་ག་ཚོད་རེད། སྐར་མ་20་ཚང་སོང་། ད་སྐར་མ་20་སོང་ས་དེ་མ་གཏོགས་ཞུ་གི་མེད། ད་སང་ཉིན་གཅིག་ཞུ་གནངས་ཉིན་གཅིག་ཡང་ཆ་ཐེངས་མ་གཉིས་ཞུ་གི་ཐུག་ས་རེད། དེ་རིང་པོ་ཞུ་ཡ་མི་འདུག་ཁོ་དེ་ང་ཚོ་ཡུལ་གྲོང་ནང་ལ་དེ་བཞག་ཡོད། དེ་རིང་མཚམས་དེ་འདྲ་བྱས་ཏེ་བཞག་ཡོད། རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། གཟབ་གཟབ་བྱས་ནས་མར་ཉན་རོགས་གྱིས། ཨ་ནི་རྩོམ་རིག་དོ་སྣང་བཟོ་མཁན་དེ་ཚོ་གི་གནད་འགག་ཆེ། ད་དུང་ངས་སང་ཉིན་ཞུ་གི་ཡོད།